ལགས་སོ། དེ་གུས་པ་འཇམ་དབྱངས་བསྟན་འཛིན་ཡིན། ད་དེ་རིང་ཆགས་སྟངས་ཟེར་ན་མི་འདུག་རྫུན་སྟངས་ཟེར་ན་མི་འདུག་ཁ་ཤས་སུ་དོགས་དགོས་པའི་གི་དུས་ཚོད་ཅིག་ལ་བཤད་དགོས་པ་ཅིག་རེད་ཤག་མ་སོང་ན་ཕང་ཁུ་བསྡད་བྱས་ན་ཨ་ནི་གཏམ་དཔེ་ཡོད་རྒྱུ་དེ་རེད། བདེན་པ་ཕང་ལ་སྦྱར། ངན་པ་གདན་ལ་འགྲོ་ཡག་གི་ཉེན་ཁ་ཅིག་མགོ་སྐོར་ཅིག་བཏང་ན་དེ་འདྲའི་ཅིག་ཆགས་མེད་འགྲོ་བསམ་གྱི་འདུག་ངས་དེ་རིང་ཞུ་ཡ་དེ། སྐུ་ཞབས་ཚེ་བརྟན་ཕུན་ཚོགས་ལགས་ཀ་ལི་ཧྥོར་ནི་ཡ་ལ་བཞུགས་ཡོད་རེད། དེ་ནས་ད་ལྟ་དེ། དྲང་བདེན་ལགས། དྲང་བདེན་ལགས་ད་ལྟ་བཞུགས་ས་དེ་འཇར་མན་གླིང་ལ་བཞུགས་ཡོད་རེད། ཁོ་མོ་མིང་ལ་ཕུར་བུ་སྒྲོལ་མ་རེད། ཕུར་བུ་སྒྲོལ་མ་མིང་ངོ་མ། ད་ཡིན་ན་གུས་པས་མ་ཤེས་རང་ཤེས་ཀྱི་རེད། ད་ཚེ་བརྟན་ཕུན་ཚོགས་ལགས་གཏམ་འཆལ་མང་པོ་ཅིག་ཁ་བདེ་པོ་མང་པོ་ཅིག་བདེན་པ་ཏིལ་འབྲུ་ཙམ་ཡང་མེད་པ་ས་བསྒྲགས་གནམ་བསྒྲགས་བཤད་དུ་མི་དེ་ཕན་ཐོགས་མི་འདུག་ཞུ་ཡ་ཡིན། གུས་པ་རང་གི་ཁ་ཐུག་ལབ་གི་ཡོད་མི་སྲིད། དེ་ཚོགས་པ་ཁག་དང་གཞི་རིམ་མི་མང་དང་དྲང་བདེན་དང་བླངས་མི་མང་སྐོར་ལ་བཤད་གི་མེད། ངས་ང་རང་སྒེར་གྱི་ཐོག་ལ་ཞུ་གི་ཡོད། ཁྱེད་རང་གིས་ད་ལྟ་དེ་དབུས་ས་གཉིས་ཀྱི་དོན་ནོ་དུས་དེ་ཕྱི་ཟེར་ན། ཁོ་མར་ཕུད་པ་ཡིན་ཟེར་ཡ་དང་ངས་ཕུད་དགོས་པ་རྒྱུ་མཚན་ག་རེ་བྱས་ཤག་དེ་ཁྱོད་རང་ལུང་འདྲེན་དགོས་རེད་དེ། ང་གཉིས་བར་མ་ཤེས་པ་རྙོག་པ་རྒྱུན་ཆད་གི་མ་རེད་ཞུ་ཡ་གཅིག་དེ་ཡིན། གཉིས་པ་དེ། ད་སོང་དེ་ཚེ་རིང་སྲི་ཐར་གྱིས། ད་འཇམ་དབྱངས་བསྟན་འཛིན་དབུས་ས་གཉིས་ནས་མར་ཕུད་པ་དེ་ཡག་པོ་བྱུང་ཤག་མ་ཟེར་ང་ལུང་འདྲེན་མང་པོ་ཅིག་བྱེད་ཡ་ཡོད་ཟེར་གསུངས་ཤག་དེ་དང་གཉིས། དྲང་བདེན་ལགས་ཀྱིས་ད་སོང་མོན་བྷ་དྷེ་གཞིས་ཆགས་ཀྱི་འགོ་ཁྲིད་རྣམས་ལ་ཡང་གསལ་བཤད་ཅིག་བྱས་ནས་ངས་ཨ་ནི་བཀྲ་ཤིས་དབང་འདུས་ལ་པེ་ཤག་མང་པོ་བཏང་ཤག་ཡིན། སྒོར་མོ་ཁྲི་གཅིག་རྔན་པ་སྤྲད་པ་ཡིན། ད་རུང་འགྲོ་སོང་དུ་སོགས་དུ་ཀ་རྡོར་སྒང་སུ་འགྲོ་དུས་བཏང་ཤག་ཡིན། ཨ་ནི་པེ་ཤག་སུ་ལ་སྤྲད་ཡོད་མང་པོ་ཅིག་བསྟན་ནས་པེ་ཤག་གི་ཨ་ནི་བོད་སྤྱི་པ་དོན་དག་ལ་ལས་ཀ་ལས་མི་དུ་སོགས་ལ་བྱ་དགའ་འདྲ་པོ་ཅིག་ད་བཀའ་དྲིན་ཆེ་ཟེར་ཡ་དེ་འདྲ་སྤྲད་ཡིན་ཟེར། པེ་ཤག་མང་པོ་དེ་འདྲའི་མི་རང་འབུལ་ཐོས་ཁྱོད་ལས་སྟེར་ཡ་ཡོད་ཟེར་ན་ད་ཡག་པོ་ཞེ་དྲག་རེད། ངས་དོན་དག་གནད་ལ་འཁེལ་བ་ག་རེ་བྱེད་དགོས་ཟེར་ཟེར་ན། སྐུ་ཞབས་ཚེ་བརྟན་ཕུན་ཚོགས་ལ་སྔ་ཉིན་དང་ཁུལ་གང་ཡང་མེད། མི་སོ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 ་ལོ་རྒྱུས་ལ་དཔྱད་ཞིབ་བྱེད་ཡག་གི་དུས་ཚོད་ལ་འདི་ཤག་ཁོ་རང་སྔོན་མ་ག་བ་ལ་ལས་ཕྱག་ལས་གནང་ཤག་དེ་ནས་ག་རེ་བྱས་ཤག་འོ་དེ་ཚོ་གི་ཕར་ལོ་རྒྱུས་དཔྱད་ཞིབ་བྱས་ཟེར་ན། མགོ་ནས་གཞུག་བར་དེ་གཏམ་བཟང་པོ་ཅིག་ཐོས་ཡ་མེད་པ་ཅིག་གསལ་པོ་རེད། སྔོན་ལ་ཁོ་རང་དཔལ་འབྱོར་ལས་ཁུངས་ཀྱི་ལས་ཀ་ལས་དེའི་ཟམ་གདོང་རིན་པོ་ཆེ་གི་བཀའ་བཀྱོན་གནང་ཡོད་པ་དེ་གནས་ཚུལ་གསལ་པོ་རེད་འདུག་ཆགས། ད་ཡིན་ན་གནས་ཚུལ་ག་རེ་གི་ཐོག་ག་རེ་ཐུག་དེ་ཚོ་ཞུ་མི་དགོས་ཆེ། ད་དོན་དག་ངོ་མ་ག་རེ་ཡིན་ཟེར་ན། ཚེ་བརྟན་ཕུན་ཚོགས་ལགས་གཞི་རིམ་མི་མང་གི་འགོ་ཁྲིད་ཅིག་ཡིན་པའི་ངོས་ནས། ཚོགས་གཙོ་ཅིག་ཡིན་པའི་ངོས་ནས་གུས་པ་འཇམ་དབྱངས་བསྟན་འཛིན་གྱི་ལུགས་དང་མཐུན་པ། ཡ་རབས་སྤྱོད་བཟང་དང་མཐུན་པ་བཀའ་འདྲི་ཞུས་ཡོད་མ་གཏོགས། ང་ཚོ་གཞི་རིམ་མི་མང་ནང་ནས་ཟུར་དེ་ཁ་ལ་ཐོན་ནས་ང་ཚོ་རྒན་འཁོགས་ཚོགས་ཀྱི་ཚོགས་པ་ནམ་ཡང་བཙུགས་མེད། དེ་ངས་དཀོན་མཆོག་དཔང་དུ་བཙུགས་ལེ་བྱེད་ཀྱི། ཐེངས་ཁ་ཤས་ཤིག་གཞི་རིམ་མི་མང་ནང་ཞུས་ཚར་ཡིན་ལ། ཚེ་བརྟན་ཕུན་ཚོགས་ཁོ་རང་ལ་ཞུ་རྒྱུ། ཁྱེད་རང་ལ་བཀའ་འདྲི་ཞུས་ཡིན་པ། ང་ཚོ་གཞི་རིམ་མི་མང་རྒན་འཁོགས་ཁ་ཤས་ཀྱིས་ལས་འགུལ་སྤེལ་གི་ཡིན་ཟེར་གྱི་ཡོད་རེད། གལ་སྲིད་ལས་འགུལ་སྤེལ་བ་ཡིན་ན། ཚོགས་པ་ངོས་ནས་མཐུན་རྐྱེན་བཞག་གི་ཡིན་ལ་རྒྱབ་སྐྱོར་ཡོད་ཟེར་ནས་ཁྱོད་རང་ཁ་ནང་གསལ་ཡོད་རེད། ད་ད་ལྟ་དེ་བྲིས་ཐག་ཡོད་ད། ཨ་ནི་གཉིས་པ་དེ། ད་དངོས་གནས་དེ་འདྲ་ཡིན་ན། ལས་འགུལ་དེ་ང་ཚོ་གཞི་རིམ་མི་མང་རེ་འབོད་ཚོགས་པ་ཡིན་ཚར་ཏེ། རེ་འབོད་ཟེར་ན་རེད། ཞུ་གཏུག་བྱེད་ན་རེད། ད་གང་ལྟར་མ་ལྟར་ང་ཚོ་ད་ལྟ་སྐབས་སུ་བབས་པའི་གི་དུས་ཚོད་ཉག་ཕྲ་པོ་དེ་ལ་ལས་ཀ་དེ་ལས་དགོས་དུས་ཕྱག་ལས་གནང་དགོས་ཀྱི་ཡོད་རེད་ད། ཨ་ནི་ཁྱེད་རང་རང་གི་ངོ་སོ་སྤྱི་ཟླ་3པ་ལ་བྱེད་ཐུབ་ཡ་མེད། སྤྱི་ཟླ་9པ་ལ་ཨ་ནི་ངོ་སོ་ལས་འགུལ་སྤེལ་ཡ་ཡིན། རྒྱུ་མཚན་ག་རེ་རེད་ཟེར་ན་སྤོ་ལོ་ཐང་ལ་གུར་ཕུབ་དགོས་རེད། ས་ཆ་གཙང་མ་བཟོ་དགོས་རེད། རྒན་གོག་མང་པོ་ཡོང་སོང་ན་དེ་ཚོ་ལ་དབྱིངས་ཤུགས་རེ་ཡོད་མ་རེད། ཨ་ནི་ས་གནས་བདེ་དོན་ལ་ཞུ་དགོས་རེད། རྒྱ་གར་གསང་བ་ལས་ཁུངས་ལ་བཀའ་འདྲི་ཞུ་དགོས་རེད། འོ་དེ་ཚོ་ཚང་མ་བྱས་ཏེ། སྤྱི་ཟླ་3པ་བྱས་པ་ནང་ལ་ངོ་སོ་ལས་འགུལ་སྤེལ་ཐུབ་ཀྱི་མེད་ཟེར་ནས་ཁྱེད་རང་གི་ཐག་བཅད་ནས་ཁྱེད་རང་གསུང་རྒྱུ་རེད་མ། དེ་ངོ་སོ་གི་བཤད་རྒྱུ་མ་རེད། ཁྱེད་རང་གསུང་རྒྱུ་རེད། ད་ཡིན་ན་ངོ་སོ་རྒན་གོག་ཚོ་གི་གཞི་རིམ་མི་མང་ནང་བསྡད་ནས་ལས་འགུལ་སུ་གི་སྤེལ་ན་དངོས་གནས་བཤད་ན་དགའ་ཞིང་འོས་པ། སྤྲོ་ཞིང་བག་ཕེབས་པ་གི་བཀྲ་ཤིས་བདེ་ལེགས་ཞུ་ཡ་དགོས་དགོས་རེད། དེ་བཀྲ་ཤིས་བདེ་ལེགས་མེད་པ། དེ་ལ་མིག་རིལ་ཕྲག་དོག་དེ་འདྲའི་ཅིག་གི་ཐུག་ཟེར་ནས་ཚོགས་པ་ནང་དོན་པ་རེད་ཟེར་ཡ་འདྲ་དང་གཞི་རིམ་མི་མང་བལྟ་ཆོག་གི་མེད་ཟེར་ཡ་འདྲ། གཞན་མིང་ག་རེ་བཏགས་ན་བཏགས་རེད། ངན་པ་སླར་གསོ་གི་ངོ་སོ་ཚོགས་པ་དུམ་བུ་ཅིག་ངན་པ་སླར་གསོ་གི་ཚོགས་པ་དུམ་བུ་གཏོང་ཐུབ་ཡ་ཡོད་མ་རེད་ད། ཚེ་བརྟན་ཕུན་ཚོགས། དེ་ངོ་སོ་བོད་མི་ཆེ་ཕྲ་ཆུང་གསུམ་གི་རྒན་གཞོན་བར་གསུམ་གི་རྒྱང་རིང་ཕུགས་གསུམ་ལ་བསམ་བློ་བཏང་ནས་གཞི་རིམ་མི་མང་དང་བླངས་ཚོགས་པ་ལས་འགུལ་དང་པོ་བཙུགས་སྐབས་སུ་ལ་ཚོགས་པ་རྒན་འོད་དཀར་ཅན་དང་དེ་ཚོ་གི་འགོ་ཁྲིད་ནས་ཚོགས་ཆུང་ཟེར་ནས་ལས་འགུལ་ཧུར་ཐག་པ་ཐག་པ་ཡོད། ད་ཡིན་ན་བཤད་ལུགས་དང་འགྲོ་ལུགས་ཏོག་ཙམ་སོ་སོ་མཐུན་མིན་བྱས་ནས་འོད་དཀར་ཅན་ལ་ནག་ཉེས་ཆེན་པོ་ཅིག་བྱས་ནས་མར་ཕུད་བཞག་པ་དེ་དང་འགྲིག་གི་ཡོད་མ་རེད། དེ་ཚོ་དངོས་གནས་སྦྱང་བཤད་ཞིག་མི་དང་མི་ཐུག་དྲང་པོ་ག་རེ་རེད་འདུག་བདེན་པ་ག་རེ་བཤད་དགོས་འདུག་རྫུན་ག་རེ་བཤད་དགོས་འདུག་དེ་ཚོ་འདི་དབྱེ་འབྱེད་བྱས་ན་ཨ་ནི་འགོ་ཁྲིད་ཟེར་དེ་ལ་འགོ་ཁྲིད་ཟེར་དགོས་རེད་མི་སྲིད་དང་ཉ་དང་ཉུང་མ་མཉམ་འབྲེལ་བྱས་ནས་སོ་སོ་སྣང་ལ་མ་འགྲོ་ན་ཕུད་ཡ། ཕུད་ཡ་ངན་ཇུས་བྱེད་ཡ། ཨ་ནི་ཚིག་ངན་ཚིག་སྦྱོར་བྱེད་ཡ་དེ་དག་ལུགས་དང་མཐུན་པ་མ་རེད། ཡ་རབས་སྤྱོད་བཟང་དང་མཐུན་པ་མ་རེད། ད་ལྟ་བར་དུ་ཁྱེད་རང་ཡིན་ཟེར་ན་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་བཀའ་དྲིན་ལ་བརྟེན་ནས་ཁྱེད་རང་སློབ་གྲྭ་ལ་གོ་སྐབས་རག་ནས་སློབ་སྦྱོང་ཐོན་རྒྱུ་ཅིག་ཡིན་རྒྱུ་རེད། ག་རེ་ག་ལ་གང་འཚམ་ཐོན་ཡོད་རྒྱུ་རེད། དཔལ་འབྱོར་ལས་ཁུངས་ཀྱི་ལས་བྱེད་བྱས་ཏེ་ག་ལ་གང་འཚམ་ཐོན་ཡོད་རྒྱུ་རེད། དེ་ནས་ཅག་བྱང་ཨ་རི་ལ་སླེབས་ནས་སྤྱིར་བཏང་སྐད་ཆ་བཤད་སྟངས་དང་དེ་ཚོ་རྗེས་སུ་ཡི་རང་བསྟོད་ཀྱི་ཡོད། ད་ཡིན་ན། ངོ་སོ་ཆུ་ཤིང་བསྟན་གྱི་ནོ། དེ་ལྟར་ལེགས་བཤད་འབྱུང་བ་དང་ཚུལ་བཞིན། ཤིང་གི་ལོ་མ་མ་བསྒྲིབས་ཤིང་དོན་གྱི་འབྲས་བུ་གཡུར་ཟ་བར། ཤིང་གི་ལོ་མ་དེ་བསྒྲིབས་ན་དོན་དག་གང་ཡང་ཡོད་མ། འབྲས་བུ་དེ་སྒྲུབ་དགོས་རེད་ཟེར། ངོ་སོ་འབྲས་བུ་སྒྲུབ་འོང་ཚར་དེ་ཨ་ནི་ཁྱེད་རང་བརླག་དང་བརླག་དང་བརླག་དང་མ་སོང་དང་དངོས་གནས་དྲང་གནས་ངའི་རྒད་པོ་ངེད་ཀྱི་སྐད་ཆ་དེ་ཁྱེད་རང་མ་བཟོད་ནས། སྦྲུལ་ལ་ཚོད་མ་ཟུག་པ་ནང་བཞིན་བྱས་སོང་བ། ཁྱེད་རང་ངོ་གཉིས་སྐད་ཆ་བཤད་དེ། ངས་ད་རུང་དེ་བག་ལེན་བསྟན་སོང་ཁྱེད་དེ་འདྲས་མ་རེད་དང་། གཞི་རིམ་མི་མང་ཟེར་མིང་བཏགས་ཤིག་མ་དེ་དེ་བཞག་ན་ཡག་གི་རེད། དེ་ངོ་སོ་གཞི་རིམ་མི་མང་ནང་བསྡད་ཡོད་རེད་ཟེར་དེ་ཁྱེད་རང་གིས་གཞི་རིམ་མི་མང་བཀོག་རོགས་ཞེས་གཞན་དག་ག་རེ་བཏང་ན་བཏང་། ངན་པ་སླར་གསོ་གི་ཅིག་ལབ་དགོས་ཟེར། ངན་པ་སླར་གསོ་ལབ་པ་མ་རེད་ད། ཁྱེད་རང་སེམས་ནང་ལ་ཕྲག་དོག་ཅིག་ཡོད་ནས་ངན་པ་སླར་གསོ་ལ་ཁ་གཡར་མི་སྲིད། ངན་པ་སླར་གསོ་སུ་གང་གིས་བཤད་གི་མི་འདུག་འོ་དེ་འདྲའི་བཤད་ནས་ཁྱེད་རང་མི་རིགས་ཕྲག་དོག་བྱས་ནས། དོན་དག་གཉེན་པོ་དེ་ངོ་སོ་ད་ལྟ་མིང་ཆད་ཀྱི་བཟོ་ཡ་རྩིས་རྒྱག་གི་འདུག་འོ་དེ་ཚོགས་པ་ཁག་ད་བོད་པའི་སྤྱི་ཚོགས་ནང་ལ་ཚོགས་པ་ཁག་མང་པོ་འདུག་དམངས་གཙོ་ཡར་ཐོན་ཚོགས་པ་ཡོད་རེད། ཁ་བ་གངས་ཅན་གྱི་ཚོགས་པ་ཡོད་རེད། རེད་བ། ཨ་ནི་ངོ་སོ་གཞི་རིམ་མི་མང་ཡོད་དེ་རེད། ཨ་ནི་སྤྱིར་བཏང་གི་གཞུང་འབྲེལ་མིན་པ་གི་ཚོགས་པ་ཁག་བརྒྱད་ཡོད་རེད། ཚང་མ་བོད་སྤྱི་པ་དོན་དག་ཐོག་ལ་ཉི་མ་མེ་སྒྲོག་ཆར་པ་གྲོ་སྒྲོག་གི་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་པ་རྐྱང་རྐྱང་རེད་ཡོད་རེད། ད་ཆ་རྒྱ་མི་གུང་ཁྲན་གྱི་ལག་པ་རིང་པོ་ཅིག་བརྐྱངས་ནས་སྤྱི་ཚོགས་ནང་ལ་ལྔ་མི་བདེ་བཅུ་མི་བདེ་ཅིག་བཟོ་བྱ་མ་དེ་ག་ཁྱེད་རང་གནས་འཕེན་ཅིག་བརྒྱབ་ནས་ཨ་ནི་ད་རིང་ཨུ་རུ་སུ་མེ་མོ་དེ་པ་དེ་གཞིས་ཆགས་ལ་ཁྱེད་རང་གི་དྲ་ཐོག་ལ་བཤད་བྱ་མ་དེ་ངས་ཉོན་ཡིན། འཇམ་དབྱངས་བསྟན་འཛིན་གྱི་ བང་ཆེན་གྱི་གསར་འགོད་པ་དེ་ལ་ལན་ལས་སླ་བོ་རེད། ཁོ་རྒྱལ་ཐོབ་མ་སོང་རེད། བདེན་པ་རེད། དེ་བདེན་པ་རེད། གཉིས་པ་དེ་ལ་འཇུ་ཆེན་དཀོན་མཆོག་ཁེ་ན་ཌ་ལ་འགྲོ་ནས་མི་རང་རྒྱ་རང་ཁུལ་རེད། དེ་རེད། མི་རང་ག་རེ་སྤེལ་ན་བྱེད་ཆོག་གི་རེད་ཟེར། ཁྱོད་རང་ཁ་ནང་དོན་པ་དེ་དཔེ་མ་སྲིད་ལས་དོགས་ཟོན་གྱིས་ལ་ངོ་སོ་བཞག་དགོས་ཡ་ཆགས་བསྡད་ཡོད་རེད། བདེ་ཆེན་དཀོན་མཆོག་ལ་ཡག་པ་ཅིག་བཤད་ཡ་ཡོད་པ་ཤོག་ཟེར་ན་ཡིན་དང་ཡིན། དུས་ད་ལྟ་བར་དུ། སྐབས་16་པ་ནས་བཟུང་། སྐབས་14་པ་ནས་བཟུང་། སྐབས་17་པ་ནས་བཟུང་ག་རེ་བཤད་ཡོད་པ་དེ་ཁྱེད་རང་ཧ་གོ་གི་ཡོད་པ། ཨ་མཆོག་གཉིས་ཁ་ལ་འདམ་པ་རྫས་མེད་མཁན་མེད་ཅིག་ཡིན་པ། ཁ་བདེ་པོ་རྐྱང་རྐྱང་བཤད་བསྡད་ཀྱི་ཡོད་པ། གདོང་པ་གཅིག་མ་སྟོན་པ་བྱས་པར་གཅིག་བཏོན་ནས་ཨ་ནི་མི་ལ་བཤད་བསྡད་མཁན་ཅིག་ཡིན་པ། དེ་སོགས་ཁུངས་དང་ཁུངས་གཏུགས་ནས་སྐད་ཆ་ཡག་པོ་མི་དང་མི་གཏུགས་ནས་བཤད་པ་བྱས་ཟེར་ན་ཨ་ནི་དྲང་བདེན་རེད་མི་སྲིད་དོ། འཛུམ་ལ་གཅིག་བཤད་རྒྱ་ལ་གཅིག་བཤད་ཟེར་ན་དེ་དྲང་བདེན་མ་རེད། ཁྱེད་རང་དེ་ཨོ་རི་ས་ད་ལྟ་གཞིས་ཆགས་ལ་བཤད་དགོས་ཡ་ང་ག་བཤད་དགོས་ཡ་གི་ངས་ཁྱེད་རང་ལ་གས་ལས་མེད་པ། ཨོ་རི་ས་གཞིས་ཆགས་ལ་ཨོ་རི་ས་ཟེར་ཆེད་དུ་མ་དྷྱ་པྲ་དེཤ་གཞིས་ཆགས་ལ་ང་ངོ་ཡང་ཤེས་ཀྱི་མེད། དེ་སོགས་ལ་བཤད་དགོས་ཡ་གི་ངས་ཁྱོད་ལ་ཁྱབ་བསྒྲགས་བྱེད་རོགས་བྱེད་ཟེར་གས་ལས་མེད་པ། ཁྱོད་རང་ང་རང་གཉིས་དེ་མ་འགྲིག་པ་དེ་མ་འགྲིག་པ་རེད། དེ་སྤྱི་པ་གི་དོན་དག་གི་ཐོག་སུ་ནས་བཤད་གི་ཡོད་རེད་དེ་ཁྱེད་རང་སྤྱི་པ་དོན་དག་བཤད་གི་མི་འདུག་བ། སོ་སོ་སྒེར་གི་ཐོག་ལ་ཚོང་རུ་ཚོང་དགོས་བྱས་ནས་བཤད་འདུག་གི་འདུག་བ། དེ་རྩ་ཆུང་རེད། ལོ་རྒན་གོ་ཕལ་ཆེར་ཁྱེད་རང་ལོ་60་ནང་སླེབས་གི་ཡོད་ཀྱི་རེད། དེ་འདྲའི་གཅིག་གིས་སྤྱི་ཚོགས་ལ་དྲང་བདེན་མ་བཤད་པར་མགོ་སྐོར་བཏང་ན་དེ་ཡག་པོ་མ་རེད་བ་ཡ། ང་སུ་གང་ཁ་གི་བསྐོར་མ་མྱོང་། སྡེ་གི་ཉུག་མ་མྱོང་། ཧྲིལ་བུ་གི་གོས་ཟས་ཟ། བདེན་པ་གི་གོས་གྱོན་ནས་བོད་སྤྱི་པ་དོན་དག་གི་ཐོག་སུ་ལ་ག་ལ་གང་འཚམ་རྒད་པོ་ཞབས་ཞུ་ཞུ་མཁན་ཅིག་དང་། དེ་འདྲའི་ཅིག་གི་གནས་སུ་ཆགས་ནས་ཨ་རི་ལ་མི་1000་ལབ་ན། སོ་སོ་འཚོ་རྒྱུ་དང་། སོ་སོ་མི་ཚེ་དེ་ཡག་པོ་ཡོང་ཡག་གི་ཆེད་སླེབས་ཡོད་རེད་དེ། ཡིན་ཀྱང་དམངས་གཙོ་ཚོགས་པ་གི་འགོ་ཁྲིད་ནས། 95་སྤྱི་ཟླ་10་པ་ཏ་རིག་14་ལ་མ་ཤི་བར་དུ་ཟས་བཅད་ངོ་རྒོལ་བྱས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་བསྡད་ནས་ས་ཡིག་རྒྱག་བྱས་ད་ལྟ་དེ་ནམ་མཁའ་བསྟན་འཛིན་ལ་བསྡད་ཡོད་རེད། ཕུར་བུ་ལ་ཡོད་རེད། ང་ཚོ་ས་ཡིག་ག་རེ་རྒྱག་ཡོད་པ། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཕབ་ནས་མཚམས་འཇོག་བྱས་ཟེར་ནས་ང་ཚོ་མཚམས་འཇོག་བྱེད་ཀྱི་ཐུག་ཡོད་རེད། དེ་འདྲའི་བློས་བཏང་དེ་གི་མི་གཅིག་གིས་ད་ཅ་ཅོ་ཉམས་མྱོང་བཤད་ཀྱི་རེད་པས། ཁྱེད་རང་ལ་ཡིན་ལུགས་ཚུལ་འདི་གུས་བསྟོད་བྱས་ཡོད་དང་ཆེ་བསྟོད་བྱས་ཡོད་དང་། ང་ཚོ་དང་བླངས་མི་མང་ལས་འགུལ་ཚོགས་པ་བཙུགས་ཆོག་གི་རེད། གཞི་རིམ་མི་མང་ནང་ལ་བཙུགས་མི་ཆོག་ཟེར་ལེ་ཡོད་མ་རེད། དེའི་སྤྱི་པ་གི་རྩ་དོན་དང་། རྡ་སའི་མ་འགྲོ་ལས་ཀྱི་གཞི་རིམ་མི་མང་ད་ལྟ་འཚོ་གནས་ཐོབ་པ་ཚང་མ་ལ་ཕན་པ་ཅིག་གི་བྱས་ཟེར་ན་མི་སུ་དེ་ནི་ཞུགས་ན་འགྲིག་གི་བ་རེད། ཡིན་ན། ཞུགས་བསམ་ན་ཡང་དུས་ཚོད་དང་ལས་ཀ་དང་དེ་ཚོ་གི་ཞུགས་ཐུབ་དགོས་པ་མ་རེད། ང་ཚོ་རྒད་པོ་ཚོ་གི་ལས་འགུལ་སྤེལ་བ་དེ་ལ་རྗེས་སུ་ཡི་རང་ཞུ་དགོས་རེད་ད། ཚེ་བརྟན་ཕུན་ཚོགས་ལགས། རྒྱ་བོད་སུ་ལ་ཁྲིམས་གཏུག་བྱས་ནས་ང་གཉིས་པུས་མོ་བཙུགས་རེས་བྱས་ཟེར་ན་དེ་དྲང་བདེན་རེད་འདུག་མི་འདུག་ང་གཉིས་བཤད་རེས་གཏུག་ད། འོ་དེ་ཚོ་ཚང་མ་རྫུན་བཤད་གི་མེད། བདེན་པ་བདེན་ཐོག་བཤད་གི་ཡོད། ད་ད་ལྟ་ཁྱེད་རང་མི་ན་མ་དྷྱ་པྲ་དེཤ་གཞིས་ཆགས་ལ་ག་ས་ན་བཤད་དགོས་ཡ་དེ། ང་དངུལ་ལོར་འཆང་ཡ་ཅིག་བཤད་དུ་རེད་དེ་དེ་ཁྱོད་རང་དངུལ་ལོར་འཆང་པ་རེད་བསམ་འདུག་ཁྱེད་རང་ཁ་གཅིག་ནང་ག་རེ་བཤད་དགོས་རེད་ཟེར་ན། འཇམ་དབྱངས་བསྟན་འཛིན་ང་ཚོ་དབུས་ས་གཉིས་ནས་བུད་པ་ཡིན་ཟེར་ན་ཁོ་རང་ད་ལྟ་གཞི་རིམ་མི་མང་ཚོགས་མི་ནང་ལ་བསྡད་ཡོད་རེད་བ། ད་ལྟ་བསྡད་དང་བསྡད་བཞིན་ང་བསྡད་ཀྱི་རེད། ངས་ནག་ཉེས་གང་ཡང་གཡོག་མེད་པ་ཁྱོད་ནང་བཞིན་རྫུན་བཤད་ནས་མགོ་སྐོར་བཏང་ནས་བཤད་མེད་པ། ཁྱོད་རྡ་ས་ལ་པེ་ཤག་ཕར་རུག་ཚུར་རུག་དངུལ་རྐྱང་རུག་བྱ་ཡིན། ཞེ་རྒྱུ་ཆེན་པོ་བཞག་བྱ་ཡིན། བླ་སྤྲུལ་ཁག་ལ་ཡི་གེ་སྤྲད་ས་འགྲོ་བ་ཡིན། དོན་དག་ཆེན་པོ་འགྲོ་སོང་ཟེར། དོན་དག་ག་རེ་འགྲོ་ཡོད་མེད་དེ་ང་ཚོ་རྡ་ས་ལ་བསྡད་བཞིན་ཡོད་རེད། ཉི་མ་གཅིག་ང་ཚོ་རྒན་གོག་ཚང་ལ་ག་འདྲ་འདུག་ཟེར་ནས་སྐད་ཆ་དྲིས་སོང་བས། དེ་ཁྱོད་རང་འགོ་ཁྲིད་ཅིག་རེད་བ། ཁོག་པ་ནང་མདའ་ཤོང་མདུང་ཤོང་བྱེད་ཐུབ་ཀྱི་རེད་བ། གནོད་ཀྱི་ཡོད་ཟེར་ན་ང་ཚོ་ལ་ག་འདྲ་འདུག་གནས་སྟངས་ག་འདྲ་འདུག་ཟེར་ནས་སྐད་ཆ་ཅིག་དྲིས་སོང་བས། འོ་དེ་སྐད་ཆ་ཅིག་ཉི་མ་གཅིག་ཐུག་ཡ་ཆེ་ཉི་ཁྱོད་ཉི་མ་དྲུག་བདུན་བསྡད་སོང་། ང་ཚོ་ཉི་མ་གཅིག་ཐུག་མ་སོང་ད། ཁྱོད་རང་ཕ་ང་ཚོ་གི་ངས་མང་པོ་མཐོང་སོང་། དེ་འདྲའི་ཅིག་ཁྱེད་རང་ད་ཡིད་ཆེས་བྱས་བྱས་ནས་སྔོན་མ་ཁྱེད་རང་དེ། 2014 15་ག་ལ་ཁྱེད་རང་སྤྱི་འཐུས་ལངས་གི་ཡིན་ཟེར་ང་ཚོ་བོ་སི་ཊོན་ལ་སླེབས་དུས་ངས་ཁྱེད་རང་ལ་རྒྱབ་སྐྱོར་བྱས་ཡིན་པ། ཡིད་ཆེས་བྱས་ཡིན་པ། ད་དེ་ནི་ང་ཚོ་ཁྱེད་རང་དང་སྒོ་དྲུག་སྒོ་དྲུག་ལ་ཁྱོད་གཉིས་འདི་སླེབས་དུས་གཉིས་ཀ་ལ་རྒྱབ་སྐྱོར་བྱས་ཡིན། བོད་པ་སྤྱི་ཚོགས་ནང་ལ་ད་དངོས་གནས་དྲང་གནས་དྲང་བཤད་བྱེད་མཁན་མི་ཅིག་སླེབས་རོགས་བྱས་ན་བཤད་ཐུབ་མཁན་ཅིག་བྱུང་ན་བསམ་སྟེ། ད་ཁྱོད་ད་ལྟ་མུ་མཐུད་ནས་རྒྱུན་བསྲིངས་ནས་མི་མང་གིས་ ཁྱེད་རང་ལ་ཁྱི་ལ་སེང་གེ་མིང་ཅིག་བཏགས་ཚར་དུས། དེའི་མིང་དེ་བཟང་སྤྱོད་ཀྱི་ཐོག་ནས་ཁུར་མ་ཐུབ་ནས་འདྲ་མི་འདྲ་ཅུང་ཟད་བྱས། ང་ལ་ཁྱེད་རང་གིས་སྙོན་འཛུགས་གང་ཡང་བྱེད་ཐུབ་ཀྱི་མ་རེད་ད། དེ་ཁྱོད་རང་ནོར་བ་རེད། ང་མི་ཚེ་མི་དཀྱུས་མ་ཅིག་བྱས། གཞི་རིམ་མི་མང་བསྡད་ཡོད་ཚད་ན་དཀྱུས་མ་ཅིག་བྱས། ཐེངས་གཅིག་མ་ཚད་གཉིས་མ་ཚད་གསུམ། རྡ་སར་འགྲོ། ཁྱེད་རང་ཚོ་དེ་འདྲའི་དུས་ཚོད་བཏང་ནས་སོ་སོ་གི་འདང་ནི་འདང་བཏང་ཡོད་པས། བཏང་ཡག་གི་བྱུང་ཟེར་ན་བཏང་གི་རེད་པས། གནམ་གྲུ་ཊི་ཀེ་ཊི་ཟེར་རྫོགས་ཚར་སོང་འགྲོ་རན་གི་ཡོད་ཟེར་ནས་ང་ཚོ་རྡ་ས་ལ་ཚོགས་འདུ་གྲོས་ལོང་ཡོད་མེད་ཁ་ཚ་ནས་ཕར་སོང་བ། ཁྱེད་དང་བསྟན་ཡོང་ལགས་དང་ཚེ་རིང་སྲི་ཐར་དང་འགྲོ་ཚར་འདུག་བ། ང་ཁྱེད་རང་ཚོ་ལ་ཁ་བརྡ་བཏང་གི་འགྲོ་དུས་འགྲོ་ཚར་འདུག་བ། ཨོ་རི་ས་གི་གཞིས་ཆགས་ཀྱི་མི་མགོ་སྐྱེས་ཀྱི་སྐྱབས་བཅོལ་ཚོ་ལ་ཁྱོད་ཚོ་ཁ་བརྡ་བཏང་མི་འདུག་ང་གི་རྒད་པོ་གི་ཁ་བརྡ་བཏང་ཡིན་ད། དངོས་ཡོད་དྲང་ཚུགས་ཀྱི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་དུས། དེ་རིང་གི་དོན་དག་དེ་གི་ཐོག་སུ་ལ་བོད་བསྟན་པ་ཆབ་སྲིད་འཇིག་ཉེན་གྱི་ཉེན་ཁ་ཅིག་ལ་སླེབས་འདུག་མི་དེ་དེ་ལ་ཕན་སློབ་སྐྱོ་གསུམ་མ་ཡིན་པ་གཏོར་བཤིག་བཏང་མཁན་གྱི་སྐད་ཆ་སྤྲོ་ཅན་དེ་གཞིས་ཆགས་ལ་དེ་འདྲའི་ང་ས་གཅིག་བཤད་མི་ནག་གཅིག་བཤད་གཉིས་བཤད་དུ་མ་དེ་འགྲིག་གི་ཡོད་མ་རེད། འཇམ་དབྱངས་བསྟན་འཛིན་གཞི་རིམ་མི་མང་ནང་བསྡད་ཡོད་རེད་ཟེར་ན་བསྡད་ཡོད་རེད། ང་བསྡད་ཡོད་རེད་མེད་ད། ངས་རྐུ་མ་བརྒྱབ་མེད། རྫུན་བཤད་མེད། གཞི་རིམ་མི་མང་ལྟོ་ཕངས་བཏང་མེད་ད། སོ་སོ་གི་ག་ཤེས་ཤེས། བོད་སྤྱི་པ་གི་རྩ་དོན་ལ་གང་ནུས་ནུས་བཤད་ཤིང་ད་ལྟ་རྒན་གོག་སོང་མི་མགོ་སོན་ཆ་ཚོ་ཡོང་གི་འདུག་ང་བཤད་མེད། ད་ལྟ་དེ་གནས་ཚུལ་དེ་བཤད་དགོས་ཡ་བསྡད་མི་འདུག་དེ་བཤད་དེ་རིང་ངས་བཤད་དགོས་ཡ་དེ་ཁྱེད་རང་གིས་ང་ཕུད་པ་ཡིན་ཟེར། ཁྱོད་མིང་གྲགས་ཆེ་བོ་ཁྱེར། ང་ཕུད་ཡ་ང་མི་གཅིག་གང་ཡང་ཡོད་མ་རེད། དེ་བོ་སི་ཊོན་ལ་བོད་སྤྱི་པ་ལ་འགན་འཁུར་འདུག་གི་མི་ཚང་20་རྩ་གྲངས་ཅིག་ཡོད་རེད། ཀུན་གླེང་མི་མང་། ཁོ་ཚོ་གིས་ཁྱོད་འབྲེལ་མཐུད་པ་བྱེད་རོགས་བྱེད། ཚོགས་གཙོ་བྱས་ན་འབྲེལ་མཐུད་པ་བྱས་ན་གང་ལྟར་མང་ལྟར་ཁྱོད་ཀྱིས་འགན་འཁུར་རོགས་བྱེད་ཟེར་ནས་ང་དགའ་ཆེ་སྐྱིད་ཆེ་ནས་འགན་འཁུར་ཡོད་མ་རེད་དང་། ངས་ཁྱེད་རང་ལ་སྐྱོན་འཛུགས་བྱེད་ཀྱི་ཡོད་རེད། ལྷ་ཤིང་ཤུག་པ་ཚེ་རིང་སྲི་ཐར་གྱིས་གནང་ལུགས་གནང་སྟངས་འགྲིག་གི་མི་འདུག་ག་རེ་ཟེར་ན། ད་ལྟ་གཞུང་གི་གཏན་ལ་ཕབ་པའི་གཞུང་མང་གཉིས་ཀྱི་གཏན་ལ་ཕབ་པའི་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གི་ས་ཡིག་རྒྱ་ཆེ་ལས་ཀྱི་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལ་དབུ་མའི་ལམ་དེ་གཞུང་མང་གཉིས་ཀྱི་གཏན་ལ་ཕབ་པའི་གཅིག་གི་སྲིད་བྱུས་ཡིན་པ་གི་ཆ་ཐག་རྒྱག་ཡོད་རེད་ཟེར། ཚེ་རིང་སྲི་ཐར་གྱི་རྩ་ཁྲིམས་ནང་གང་ལ་ཡོད་མ་རེད་ཟེར་ནས་དེ་ས་ཁྲ་ཕོ་ཁྲ་འདྲ་འདྲ་བྱས་སོང་བ་ཡ། དེ་གནོད་དགོས་ཡ་མི་འདུག་བ། དེ་ད་རིང་ཚོགས་འདུ་ཉི་མ་གསུམ་དབུ་མའི་ལམ་གྱི་ཚོགས་པ་ཡིན་པ། ང་ཉི་མ་གསུམ་བསྡད་པ་ཡིན། ཨ་མཆོག་ཉོས་པ་ཡིན། གཏམ་བཤད་བྱས་པ་ཡིན། དེའི་གཞུག་དེ་ལ་བཀྲ་ཤིས་དབང་འདུས་ལགས་ཀྱིས་དེབ་དེ་ཡོང་ཁུངས་དང་དེབ་དེ་ཁོ་རང་གི་རག་ཡོང་གི་མི་སྲིད་དང་སྤྱི་འཐུས་གྲོས་ཚོགས་ཀྱི་མི་མང་ལ་བཀྲམ་དགོས་རེད། བཀྲམ་ཡོད་མ་རེད། ཁོ་རང་གི་ཐབས་ཤེས་བྱས་ནས་རག་རྒྱུ་ཅིག་རེད། དེ་དེབ་དེ་ཆ་ཆེར་འགྲོ་ནས་དབུ་མའི་ལམ་གྱི་དེབ་ཟླ་གྲངས་40 50་ཀྱི་སྐབས་པར་བརྒྱབ་ནས་སྤྲད་པོ་གི་བྱས་ནས་དེ་ཚེ་རིང་སྲི་ཐར་མིག་གཉིས་དང་ཨ་མཆོག་གཉིས་ཀྱིས་ཉན་སྡོད་ཡོད་རྒྱུ་རེད། དེ་ལ་བཀྲ་ཤིས་དབང་འདུས་ཀྱིས་ཁུངས་སྐྱེལ་བྱས་ཏེ་ཁོ་རང་སྦྲུལ་ལ་ཚོད་མ་ཟུག་ཤིག་ན་ཞིག་སྔོ་ལོ་ཆགས་ནས་ཡག་པ་ང་སྟངས་འཛིན་པ་ཡིན་ད་ཟེར། སྟངས་འཛིན་པ་ཁོ་རང་མ་རེད། ཁོ་རང་ས་གནས་སྤོ་ར་གི་རྒྱུན་ལས་ཅིག་རེད་འདུག་བ། དེ་ཁ་རང་བསྡད་དགོས་རེད། རྒྱུན་ལས་གསར་པ་བསྐོས་ཟེར་ན་དེ་ག་བསྡད་དགོས་རེད་མ། སྟངས་འཛིན་པ་ལོགས་ཀ་རེད། སྟངས་འཛིན་པ་ད་སོང་ནིའུ་ཡོག་ནས་སྔོན་མ་ནིའུ་ཡོག་ཚོགས་གཙོ་གཞན་དེ་གི་བུ་མོ་དེ་སྟངས་འཛིན་བྱེད་དགོས་ཡོད་རེད། དེ་ནས་ཟླ་བ་ལ་སྟངས་འཛིན་བྱེད་དགོས་རེད། ད་ལྟ་ཚོགས་གཞོན་གར་ས་ཤི་ལོ་ཡིན་ན། བུ་མོ་ལོ་ཆུང་ཆུང་དེས་སྟངས་འཛིན་བྱེད་དགོས་མ། སྟངས་འཛིན་བྱེད་མཁན་ཚེ་བརྟན་ཕུན་ཚོགས་མ་རེད་དང་མ་རེད་དང་དེ། ཚེ་རིང་སྲི་ཐར་མ་རེད་དང་དེ་ངས་དེ་རིང་གསལ་བཤད་བྱེད་དགོས། ཚེ་རིང་སྲི་ཐར་གྱིས་འཇམ་དབྱངས་བསྟན་འཛིན་མར་ཕུད་ཚར་ཟེར་མ་ཟེར་ང་མང་པོ་ཅིག་དྲི་བ་དང་ལན་བཏང་ཡོང་ད་ག་རེ་བཏང་ཡོང་ཡིན་ན་བཏང་ཤོག་ཟེར་ཡིན། དྲི་བ་བཏང་དགོས་རེད། མི་སུ་དང་སུ་ཡིན་ན་སྐྱོན་མེད་པ་སུ་གཅིག་ཡོད་མ་རེད། སངས་རྒྱས་ལ་སྐྱོན་ཡོང་གི་ཡོད་རེད། དཔེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་པ། ངས་བཤད་བཞིན་པ་ཚང་མ་དྲང་པོ་མ་ཡིན། བརྟག་དཔྱད་བཏང་ཆོག་གསུངས་ཡོད་རེད། དེ་ནང་བཞིན་ངས་བཤད་བཞིན་པ་ཚང་མ་བདེན་པ་མ་ཡིན། བརྟག་དཔྱད་བཏང་ནས་མི་མང་ཀུན་གྱིས་ཤེས་པ་བྱས་ཟེར་ན་དེ་ང་ཚོ་བཟང་སྤྱོད་ཀྱི་གནས་སུ་འགྲོ་དགོས་རེད། གཞི་རིམ་མི་མང་རྒྱ་ཆེ་སུ་གཏང་དགོས་རེད། གཏིང་ཟབ་སུ་གཏང་དགོས་རེད། གཞི་རིམ་མི་མང་རྫིག་རྒན་དྲག་པོ་ཅིག་བཤད་ན་འགྲིག་གི་མ་རེད་ཞུ་ཡ་དེ་དེ་རྒད་པོ་གིས་དྲང་པོ་ཐོག་ནས་ཞུ་གི་ཡོད། རྣམ་པ་ཚོ་གི་གནང་སྟངས་དེ་ལ་ལྟོས་ཟེར་ན། ཨ་ནི་མི་མང་སྤྱི་ཡོངས་ཀྱི་དཔལ་འབྱོར་མང་པོ་ཅིག་ལས་འགུལ་དེ་ལ་བཏང་། དེ་ཡང་སྲིད་སྤྱི་གཉིས་ལ་བཏང་གི་ཡིན་ཟེར་ནས། ཚེ་བརྟན་ཕུན་ཚོགས་ཀྱིས་དྲ་རྒྱ་ནང་ལ་བཤད་འདུག་སྲིད་སྤྱི་གཉིས་ལ་སྡོད་ཤེས་ལས་ཀྱི་པེ་ཤག་རུག་རྒྱུ་རེད་མ་རེད། ད་རིང་འདི་བོད་ཕྱི་ནང་གཉིས་དང་གི་རྒྱབ་སྐྱོར་བྱས་ནས་པེ་ཤག་རུག་མཁན་གཞིས་ཆགས་ཁག་དང་ཡོངས་སུ་རྫོགས་པ་ས་གནས་ཁག་26ནང་ལ་བོད་པ་ཚོ་ཡོང་མཁན་གྱི་ཞལ་འདེབས་རྒྱག་བཞིན་པ་དེ་སྲིད་སྤྱི་གཉིས་ལ་ཞལ་འདེབས་རྒྱག་རེད། དེ་བོད་སྤྱི་པ་གི་རྩ་དོན་གལ་ཆེན་པོ་དེ་སྒྲུབ་ཡག་གི་ཆེད་དུ་ལ་གཞུང་དེ་རྩ་འཛུགས་ཧུར་ཐག་ཐག་སློང་ཡག་གི་ཆེད་དུ་དཔེ་ཆ་སྤྲད་པ་རེད། དེ་ཡང་སྐབས་དང་པོ་ནས་ཚོགས་གཙོ་འོས་ཁ་བྱས་ནས་རྩིས་ཁྲ་སྒོར་མོ་གཅིག་མི་སྲིད་མེད་ཟེར་ན་རྩིས་ཁྲ་ཁོ་ཆ་ཚང་འགྲོ་དགོས་པ་རེད། ཨ་ནི་སྐབས་གཉིས་པ་གི་རྩིས་ཁྲ་དེ་དང་པོ་བཏང་ཡག་ཡིན་ཟེར། གཉིས་པ་བཏང་ཡག་མེད་པ་ཅིག་བྱས། སྐབས་གསུམ་པ་གི་ཕྱོགས་ལ་མོ་ལ་གྱི་རྩིས་ཁྲ་ཅིག་བཏོན། དོན་དག་བཏོན་ཡག་མེད་པ། རྩིས་ཁྲ་ཟེར་མཁན་དེ་ཕ་རྩིས་བོད་ལ་སྒོར་མོ་གཅིག་མི་སྲིད་མེད་ན་རྩིས་ཁྲ་དེ་བཏོན་དགོས་རེད་ད། དེ་འདྲ་ཡིན་ཙང་དེ་ད་ལྟ་རྩིས་ཞིབ་ཐོག་སུ་ནས་གཙང་མ་མེད་པ་ཅིག་གསལ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཚེ་བརྟན་ཕུན་ཚོགས་ཁྱེད་རང་དང་ལྷ་ཤིང་ཕྱུག་པ་ཨ་ནི་ད་ལྟ་དེ་དྲང་བདེན་ལགས་ཀྱིས་གོ་དགོས་ཀྱི་ཡིན། དྲང་བདེན་ལགས་ཀྱིས་ཡོང་གི་ལྷག་པ་ཅིག་ངས་པེ་ཤག་བཏང་བྱ་ཡིན། ཚོགས་པ་ལ་ལྷག་བསམ་བྱས་བྱ་ཡིན། ཚོགས་པ་བཙུགས་བྱ་ཡིན། ང་རང་ཚོགས་པ་ལ་མི་མགོ་100ལྷག་ལྷག་ཅིག་ཡོད། ད་ཁྱེད་རང་100ཡོད་ན་རེད། 200ཡོད་ན་རེད། ཚོགས་པ་ལ་པེ་ཤག་བཏང་ཡོད་ན་བཀའ་དྲིན་ཆེན་པོ་རེད། བོད་སྤྱི་པ་གི་དོན་དག་ལ་བཏང་ཡོད་རྒྱུ་རེད་མ་ཟད། ང་ལ་ཁྱོད་སྒོར་མོ་གཅིག་གི་སྤྲད་མེད་པ། ང་ལ་འུད་བཤད་དགོས་ཡ་རྒྱུ་མཚན་མེད་ད། ངས་ཁྱེད་རང་ལ་སྐྱོན་འཛུགས་ག་རེ་བྱེད་དགོས་ཟེར་ན། ཏོག་ཙམ་ཆགས་སྡང་གི་དཔེ་བཞག་དེ་བྱས་ཏེ་མི་སེམས་ཤུགས་ཡོང་མཁན་དེ་ཚོ་ངོ་སོ་ལ་རྒྱབ་སྐྱོར་བྱེད་ཡ་ལ་འཚེར་སྣང་འདྲ་ཅིག་བྱེད་དགོས་ལུགས་བཟོས་བཞག་ཟེར་ཡ་དེ། ཁྱེད་རང་དང་དིང་རི་གླང་མགོ་གཉིས་ལ་བཤད་གི་ཡོད། ཡིན་ན་ཁྱེད་རང་ཁ་སང་ང་ལ་དེ་བྱས་མེད། རྒན་གོག་སུ་གི་ལས་འགུལ་སྤེལ་སོང་ན་རྗེས་སུ་ཡི་རང་ཡོད་དང་དཀོན་མཆོག་དཔང་བཙུགས་སྐྱོན་ཟེར་མེད་ཟེར་ཏེ་ངས་ད་རང་བཞག་བཞག་ཡིན། དེ་ལ་ངས་འགྲེལ་བཤད་ཡང་རྒྱག་མེད་པ། དེ་ཚོ་དྲང་པོ་དྲང་བཞག་ཡིན། དེ་འདྲ་ཡིན་ཙང་དེ་ཚེ་བརྟན་ཕུན་ཚོགས་ཁྱེད་རང་གིས་པེ་ཤག་ཕར་རུག་ཚུར་རུག་དངུལ་མང་ཐོག་སོ་བཟོས་ཤིང་ཟེར་ཏེ་དེ་འདྲ་བྱེད་དགོས་ཡ་རྒྱུ་མཚན་གྱི་ག་འདྲ་ཅིག་ཆགས་ཡོད་ན། དེ་མི་མང་ལ་གསལ་བཤད་བྱེད་དགོས་རེད་ད། ཁྱེད་རང་ད་ལྟ་ངའི་གོ་ཚུལ་ལ་བཤད་ན། ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་ཡ་དེ་གི་ཡིག་ཐོག་ནས་ད་རིང་བླ་ཆེན་ཁག་གི་ཚོགས་འདུ་དེ་ལ་ཕུལ་ཡ་དང་། བྱུང་ན་འཕྲེད་དར་ཅིག་འཇོག་ནས་བླ་ཆེན་ཁག་གི་ཚོགས་འདུ་ཚོགས་ས་གི་སྒོ་ལ་ལངས་ཡ། ཁྱོད་ཚོ་རྩིས་རྒྱག་འདུག་སྟེ་ལངས་མཁན་རག་མི་འདུག་བ། ཡིག་ཆ་བཟོས་པ་ང་ཧ་གོ་གི་ཡོད། སྤྲད་ཡོད་རེད། མ་སྤྲད་པས་ཁོ་ཡིག་ཆ་བཟོ་ཚར་དེ་སྤྲད་དགོས་རེད། སྤྲད་ས་དེ་ཚུར་ལ་སྤྲད་ཡོད། ང་བླ་མ་གསུམ་ཐུག་སོང་། སྐོར་ལམ་ནང་ནས། བླ་མ་གསུམ་ཀ་དེ་ལ་ངས་སྐད་ཆ་དྲིས། ང་ག་རེ་ཟེར་ན། གཞི་རིམ་མི་མང་ལ་ཤ་ཚ་གི་རེད་བ། སྙིང་ཉེ་གི་རེད་བ། དོན་དག་ཅིག་བྱུང་ན་དགའ་གི་རེད་བ། ཡིན་ན་ད་ལྟ་ང་ཚོ་ལས་འགུལ། ཁྱེད་རང་ཚོ་གི་ལས་འགུལ་རེད། ལས་འགུལ་དེ་ཡལ་ག་ལ་ཐང་དུ་ཡོད་རེད་མི་སྲིད། སྡོང་པོ་ལ་ཐང་ཡོད་མ་རེད་ཟེར། ད་སྡོང་པོ་ག་འདྲའི་ཐང་གི་འདུག་ལྟ་དགོས། ང་ཚོ་ཚང་མ་ལས་འགུལ་ཡོད་རེད་ད། ད་ལྟ་གཞི་རིམ་མི་མང་གི་ལས་འགུལ་སྤེལ་དགོས་ན་ང་ཚོ་ཚང་མ་ལས་འགུལ་སྤེལ་དགོས་རེད་ད། ལས་འགུལ་སྤེལ་ཡག་གི་དུས་ཚོད་རེད་མ་གཏོགས། ང་ཚོ་ད་ལྟ་དབུས་སྲིད་སྤྱི་གཉིས་ཀྱི་འགྲོ་སོང་བཏང་ཡག་གི་ད་ལྟ་སྐད་ཆ་བཤད་ཡག་གི་དུས་ཚོད་མ་རེད། ཁ་སང་འདི་གཞི་རིམ་མི་མང་ནང་ལ་འཛུལ་མེད་ཟེར་གི་སྐུ་ཞབས་ཚེ་བརྟན་ཕུན་ཚོགས། 2026ལ་འོས་ཤོག་བླུག་དགོས་རེད་ཟེར། དེ་ད་ལྟ་ང་ཚོ་ཚོགས་པ་དེ་འོས་ཤོག་གི་སྐད་ཆ་མ་རེད། ང་ཚོ་གཞི་རིམ་མི་མང་དེ་མིང་དང་དོན་མཚུངས་པ་གཞུང་ལ་དཀའ་ངལ་ཡོད་པ་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་མཚན་གནས་ལ་སྲུང་སྐྱོབ་དང་། བོད་གཞུང་གི་རྩ་འཛུགས་ལ་རོགས་ཕན་སྒྲུབ་ཡ། ང་ཚོ་ཚོགས་པ་བཙུགས་རྒྱུ་དེ་འདྲ་རེད། དེ་ཚོགས་པ་དེ་བརྟན་པོ་བསྡད་དགོས་རེད། ནང་ཁུལ་ལ་ཏོག་ཙམ་ཏོག་ཙམ་ཏོག་ཙམ་ཡར་བཤད་མར་བཤད་བྱས་ན་དེ་ཁྱད་པར་འགྲོ་གི་མ་རེད། མི་ཁ་ཤས་ཚོར་བ་རྣོན་པོ་ཡོད་ནས་སྐད་ཆ་མང་པོ་བཤད་གི་རེད། ཁ་ཤས་སྐད་ཆ་ཉུང་ཉུང་བཤད་གི་རེད། ཉུང་ཉུང་བཤད་གི་འདུག་ཡག་པོ་རེད། མང་པོ་བཤད་གི་འདུག་སྡུག་ཅག་མ་རེད། ཁོ་ལེགས་པའི་ཉེན་ཁ་བྱས་ནས་སྐད་ཆ་བཤད་མང་བ་ལ་ཁྱེད་རང་དེ་ནོར་གི་འདུག་ད་དེ་བྱས་ན་འགྲིག་གི་མ་རེད་ཟེར་མ་ཟེར། སྤུས་ཡག་ཟེར་མཁན་དེ་ད་ལྟ་བར་དུ་ང་མཐོང་མ་མྱོང་། ཚོགས་པ་མང་པོ་ནང་སྐད་ཆ་ཉན་ག་འགྲོ་མྱོང་། ཚོགས་པ་མང་པོ་ནང་གཏམ་བཤད་བྱེད་ག་འགྲོ་མྱོང་། དེ་འདྲའི་བྱས་ཏེ། ད་ལྟ་ཚེ་བརྟན་ཕུན་ཚོགས་ཀྱིས་2026ནང་ལ་ སྤྱི་འཐུས་ལངས་ཡ་ཕར་བཞག་ཞོག་ཁ་སྣ་ཉན་ཏེ་མ་མཚུངས་པ་སྐད་ཆ་བཤད་དུ་མི་དེ་སྤྱི་འཐུས་ག་འདྲ་བྱས་ནས་ཡོང་ཐུབ་དགོས་རེད། ང་ཚོ་སྔོན་མ་སྤྱི་འཐུས་ད་སོང་སྟེ་MLC་ལ་ཡོང་མཁན་དོན་གྲུབ་ལགས་དང་བསྟན་འཛིན་འཇིགས་མེད་གཉིས་ལྷོང་ནས་སྤྱི་འཐུས་ཀྱི་གོ་ཆོད་ཟེར་བས། དེ་མི་མང་ཚོ་བསམ་བློ་གཏོང་གི་རེད། དེ་ཨ་རིའི་ནང་ཡོང་མཁན་ཁེ་ན་ཌ་ཡོང་མཁན་མི་མང་གི་བསམ་བློ་གཏོང་གི་རེད། དེ་ནང་བཞིན་བྱུང་ཟེར་ན་ཕན་ལས་གནོད་ཆེ་ཟེར་མགོ་ལ་རྨ་ཆེ་ཟེར་བཟོ་ཚར་སོང་བ། དེ་ག་ནང་བཞིན་ཁ་བདེ་པོ་བློ་བཟང་སེང་གེ་གི་ལག་པ་གཡུག་ནས་མཐའ་མ་མཐའ་གཞུག་དེ་ག་རེ་བྱས་སོང་། བོད་ཆོལ་ཁ་གསུམ་དུ་འདམ་བག་ནང་བཞིན་ད་ལྟ་དཀྲུག་ཤིང་བརྒྱབ་ནས་ང་ད་ལྟ་འཆམ་མཐུན་མེད་པ་བཟོ་བཞིན་པ་དེ་ག་ནས་བྱུང་བ་རེད། སུ་གིས་བཟོས་པ་རེད། དེ་ཚོ་ཚེ་བརྟན་ཕུན་ཚོགས་ཀྱིས་ག་རེ་ལབ་ཤག་ཟེར་ན། ཁོས་ཕེ་སི་བུག་ནས་བཤད་ན་རེད། ག་རེ་བཤད་ན་བཤད་ཟེར་ན་དེ་སུ་གཅིག་གིས་ཉན་འདོད་ཡོད་མ་རེད། ང་ལ་ཉན་མཁན་མི་མགོ་བརྒྱ་ཕྲག་ཁ་ཤས་ཡོད་ད། ཚེ་བརྟན་ཕུན་ཚོགས། ད་རེས་རྡ་རམ་ས་ལ་གྱ་སྟོན་ལ་གོ་སྟོན་དེ་དེ་ལ་ཐུག་སོང་། བླ་མ་དགེ་བཤེས་ཐུག་སོང་། ལོ་ཆུང་ཆུང་ཐུག་སོང་། ཚང་མ་གིས་བོད་སྤྱི་ལ་ཕན་གི་འདུག་ཟེར་གི་འདུག་ད་གནོད་མཁན་ཡོད་མི་དེ་དོལ་རྒྱལ་ཚོགས་པ་དང་རྒྱ་མི་གུང་ཁྲན་རྒྱུག་ཁྱི་དེ་ཚོ། ཨ་ནི་སྤྱི་ཚོགས་གཏོར་བཤིག་བཏང་མཁན་གྱི་རིགས་ཀྱི་འདུག་བ། འོ་དེ་ཚོ་དགའ་གི་མ་རེད། དེ་ནམ་ཡང་ཁྱེད་རང་ལ་ལག་པ་བཏང་གི་མ་རེད། ང་ལ་ལག་པ་བཏང་གི་མ་རེད། དེའི་མི་ཚད་མི་མང་དབྱིངས་ཀྱི་ད་རེས་ང་རང་ཚོར་སྣང་ལ་བླ་རྒན་ལོ་80་བྱེད་མཁན་དེ་འདྲ་ཅིག་ཕལ་ཆེར་ལ་ཚོགས་འདུ་ལ་ཕེབས་ཡོད་པ་འདྲ། ཡིན་ན་ཁོང་དེ་ནས་ཡར་ཕེབས་ཚར་ཏེ་ཡར་ཕྱིན་སོང་བ། དེ་ནས་ཁ་མར་ཅིག་ལོག་ནས་ཁྱོད་འཇམ་དབྱངས་བསྟན་འཛིན་ཡིན་པས་ཟེར་དུས། ང་འཇམ་དབྱངས་བསྟན་འཛིན་ཡིན་ཟེར། ཨ་ལ་ལ་དེ་ག་རེ་བྱས་ནས་ལ་འདི་ཡར་ཤོག་དང་འདི་ཡར་ཤོག་དང་སོང་། ལགས་སོ་བྱས་ནས་ཡར་བཅར་ལ་བཅར་ཡིན། ཁྱེད་རང་གཏམ་བཤད་བྱེད་ཡ་དེ་བོད་ཆོལ་ཁ་གསུམ་ལ་འཁྲུག་པ་རྙོག་འཛིང་གང་ཡང་མི་འདུག་ཁྱེད་སྤྱི་ལ་སྐད་ཆ་བཤད་དགོས་འདུག་དེ་བཤད་དགོས་རེད་དང་། ཁྱེད་རང་ད་ལྟ་བཤད་ཡག་གི་གོ་སྐབས་ཀྱི་བསོད་ནམས་ཀྱི་རག་པ་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་ལ་མགོ་བོ་དཔུང་འདེགས་བྱེད་མཁན་དེ་ཕ་བཟང་གི་བུ་རེད་དང་། དེ་བཤད་ཤོག་ཨ་སོང་། དེ་ཁོང་རིགས་ཁམས་པ་ཅིག་རེད་འདུག་ཤག་འོ་དེ་འདྲའི་ས་དེ་ང་སེམས་ནང་ལ་ཚོར་སྣང་ཆེན་པོ་ཅིག་སླེབས་སོང་། ཨ་ཁ་བླ་རྒན་དགུང་ལོ་བགྲེས་པོ་དེ་གིས་དེ་འདྲས་སོང་སྟེ་ད་ང་རང་ཚོ་གཅིག་ག་ཡིན་ན་ཕན་གྱི་ཐོགས་ས་རེད་བསམ་དུས་ཚོད་བཏང་ནས་ངས་བཤད་གི་ཡོད་རེད་དང་། འོ་དེ་འདྲས་བྱས་ཏེ་དེ་རིང་ངས་ཚེ་རིང་སྲི་ཐར་ཁྱེད་རིགས་ཕོ་ན་ཚོགས་འདུ་ནས་བཀྲ་ཤིས་དབང་འདུས་ལགས་ཀྱི་རྔོག་ལོ་ཆགས་ནས་ཁྱེད་རང་སྦྲུལ་ལ་ཚོད་མ་སོགས་པ་ནང་བཞིན་ལངས་ནས་ང་སྟངས་འཛིན་པ་ཡིན་ཟེར། ཁྱེད་སྟངས་འཛིན་པ་མིན་པ། སྟངས་འཛིན་པ་བྱེད་མཁན་བུ་མོ་དེ་ཚོ་རེད། དེ་ཚོ་མ་བྱེད། ཁྱེད་རང་ལངས་ནས་མི་ཚང་མ་གད་མོ་ཤོར། གཅིག་ལ་གཅིག་ལྟ་སོང་། ངས་མི་གི་རྣམ་འགྱུར་ག་རེ་སྟོན་གི་འདུག་ས་ཡིན། མི་ཚང་མ་ཧོན་འདྲ་ཅིག་ཐོག་དུ་ཁྱོད་རང་བཟོ་ཚར་རེད། རྔོག་ལོ་འཆང་ཚར་རེད། དེ་ཁྱོད་དེའི་ལྷག་དེ་རྔོག་ལོ་འཆང་གི་འདུག་ཨེ། ཁྱེད་རང་སྒེར་ལ་བཤད་གི་ཡོད་དང་། གཞི་རིམ་མི་མང་གི་ཚོགས་ཆུང་གི་ཐོག་ཏུ་ངས་བཤད་གི་མེད། ཚེ་བརྟན་ཕུན་ཚོགས་ཡིན་ན་ཁྱེད་རང་གནོད་ཡོད་རྒྱུ་རེད། གནོད་ན་གང་ཡང་བཤད་ཡ་མེད། ངས་དྲང་པོ་དྲང་བཞག་ཞུ་གི་ཡོད། ཁྱོད་རང་གང་བཤད་པ་དེ་མགོ་རྟིང་འཚོང་གི་མི་འདུག་རྫུན་བཤད་གི་འདུག་འོ་དེ་ངས་གསལ་བསྒྲགས་བྱེད་གི་རེད། ཁྱོད་རང་ངོ་རང་གཉིས་ཐོད་པ་ཐུག་ན་བས་ཁྱོད་རང་བཀའ་ལ་ཕོག་ནས་ཡར་ལ་ཤོག་ཁྱོད་རང་གི་གཏུག་ས་ཤོག་ཟེར་དུས་ན་ཁྱོད་དུས་ཚོད་ཡོད་རྒྱུ་མ་རེད། སྙིང་རྗེ་ལས་ཀ་འགྲོ་འདུག་ཤོག་ཟེར་ན་ང་ཡོང་དགོས། པུས་མོ་པུས་མོ་གཏུགས་ནས་ངོ་གཉིས་བཤད་དགོས། རྫུན་བཤད་རྒྱུ་ཡོད་མ་རེད། ད་ལྟ་ངན་པ་ལ་སོགས་ཀྱི་རྫུན་རྐྱང་རྐྱང་བཤད་ནས་ང་ཚོ་སྤྱི་ཚོགས་ཐོག་གཏོར་གི་འདུག་ཨ་ནི་དང་བསོད་ནམས་ཀྱིས་ག་རེ་བཤད་གི་འདུག་སོ་ཏོག་ཟེར་མཁན་དེ་གིས་ད་རྫུན་ག་ཚོད་བཤད་གི་འདུག་དེ་ག་ནང་བཞིན་ཁེ་ན་ཌ་ལ་སྐད་རྒྱག་རྒྱུ་ཐོག་ཐོག་གི་རྫུན་ག་རེ་བཤད་གི་འདུག་དེ་ག་ནང་བཞིན་ད་སོ་ནིའུ་ཡོག་ལ་ཡོང་མཁན་གྱི་རྩ་མེད་བློ་དགའ་གི་རྫུན་ག་རེ་བཤད་གི་འདུག་དེ་ག་ནང་བཞིན་དོལ་རྒྱལ་ཚོགས་པ་དེ་ཚོ་གི་ད་ཧམ་པ་བཤད་ནས་རྫུན་སྐྱབས་མགོན་རིན་པོ་ཆེ་ལ་སྐྱོན་འཛུགས་བྱས་ནས་ག་འདྲ་བཤད་གི་འདུག་དེ་ཚོ་ལ་ཁྱེད་རང་གིས་གདོང་དུ་བླངས་ནས་གཞི་རིམ་མི་མང་གི་དོན་ནས་གཅིག་བཤད་པས། ད་སྔོན་ལ་བསྟན་ཡོང་ལགས་ཀྱིས་ཏོག་ཙམ་ཏོག་ཙམ་གསུང་གི་ཡོད་རེད། ཡག་པོ་རེད། བསྟན་ཡོང་ལགས་གསུང་གི་ཡོད་རེད། ཡིན་ན། གསུང་བབ། གསུང་གཏམ། བརྟག་དཔྱད་བཏང་། བརྟག་དཔྱད་ཞིབ་འཇུག་མ་བྱས་ན་སྐད་ཆ་བཤད་པ་དོན་གོ་མེད། ཞིབ་འཇུག་བྱས་ནས་སྐད་ཆ་བཤད་པ་ཡིན་ཟེར་ན་བོད་སྤྱི་ལ་ཕན་གི་རེད། སོ་སོ་སྒེར་ལ་བསོད་ནམས་བསགས་གི་རེད། ཞེ་ས་ན་ས་ལྟ་ས་གསུམ། རྒྱ་གུང་ཁྲན་ལ་ངོ་སོ། གདོང་དུ་མཆོངས་ནས་བོད་བསྟན་པ་ཆབ་སྲིད་དེ་ཕྲ་ཚུགས་ཐོག་ཡ་དང་། གཉིས་སྨན་དབུ་མའི་ལམ་གྱི་ཐབས་ལམ་དེའི་ཐོག་ཟེར་ནས་བོད་རྒྱ་བཙན་རྒྱལ་བྱེད་ཐུབ་པ་ཅིག་ཡོང་ཡག་གི་ཚང་མ་གི་ཤུགས་རྒྱག་དགོས་རེད། ད་ལྟ་ཚེ་བརྟན་ཕུན་ཚོགས་ཀྱིས་གསུངས་པ་ནང་བཞིན། འཇམ་དབྱངས་བསྟན་འཛིན་གྱིས་ཨ་ནི་དུས་བབ་ལ་ལན་རྒྱག་མ་སོང་། ཁོ་ཚོ་ལ་འདོད་པ་བསྟུན་ཟེར། ངས་འདོད་པ་བསྟུན་ཡིན། རྒྱུ་མཚན། ཚུར་དྲི་བ་ཀྱག་ཀྱོག་བྱེད་དགོས་རེད། ངས་ཕར་ལན་ཀྱག་ཀྱོག་དེ་རང་ཡིན། ཁོ་ཚོ་གཅིག་ལ་ནང་ས་ནས་ངས་བཤད་པ་ཡིན། དེ་བཤད་པ་རེད། ད་ཁྱེད་རང་གཞི་གཞི་ལ་མེད་པ་གི་རྒྱུ་རྐྱེན་དུ་རྒྱུ་རྐྱེན་དཀོན་མཆོག་ལ་མི་རང་འགྲོ་སོང་གཏོང་ཡིན། མི་རང་སྒེར་གྱི་ཕྱིར་མི་རང་དེ་འགྲོ་སོང་སྒེར་གྱི་བཏང་ན་བྱེད་ཆོག་གི་རེད་ཟེར་ཡ་དེ་སྐད་ཆ་དེ་ངོ་ཉིད་རྩ་ཆེན་པོ་ཡིན་དང་། རྒྱུ་རྐྱེན་དཀོན་མཆོག་གི་སྔ་ཕྱི་བར་གསུམ་ནས་ལོ་25 26སྤྱི་འཐུས་ནང་བསྡད་ཡོད། རྙོག་གླེང་མེད་པ་གཅིག་བགྲོ་གླེང་གཏིང་ཟབ་ཀྱི་ཐོག་ནས་སྤྱི་འཐུས་གྲོས་ཚོགས་ལ་བྱུང་ཡོད་མ་རེད། ངོ་སོ་བཤད་མ་ཕོད། གཏམ་མ་ཕོད། སྨྱུག་མ་ཕོད་ནས་ད་ལྟ་བསྡད་ཡོད་རེད་མ་ཟད། ད་ལྟ་སྤྱི་འཐུས་ཀྱི་སྐབས་17པ་གི་སྤྱི་འཐུས་ཚང་མ་ཨ་ཞེ་གཏོར་མ་དང་གཅིག་པ་རེད། གཏོར་མ་ཁྱི་གིས་ཁུར་ན་འཛུམ་ཤིག་ཤིག་ལྷ་ཁང་མེ་གིས་ཚིག་ན་འཛུམ་ཤིག་ཤིག་རེད་མི། ད་ལྟ་ངོ་སོ་གི་ལས་དོན་དེ་སྤྱི་འཐུས་རང་གི་ཁ་ནས་མ་དེ་ཁ་ནས་སུས་ཐོབ་པ་བྱེད་དགོས་རེད། བྱས་མ་སོང་ཨ། དེ་ནི་ཚོགས་པ་ཁག་གཞོན་ནུ་ཡོད་རེད། བུད་མེད་ཡོད་རེད། མངའ་རིས་ཚོགས་པ་ཡོད་རེད། སྟོད་པ་ཚོགས་པ་ཡོད་རེད། མདོ་སྟོད་ཆོལ་ཁ་ཡོད་རེད། དགུ་13ཡོད་རེད། ད་ཚོགས་པ་རིམ་པས་བྱས་གཅིག་གིས་དེ་ནས་གདོང་དུ་མ་ལོན་ནས་དབུ་མའི་ལམ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གིས་ལམ་སྟོན་གནང་བཞིན་པ་དེ་འགྲིག་མི་འདུག་ཟེར་གི་ཡོད་རེད་བ་ད། དབུ་མའི་ལམ་གྱི་ཐབས་ལམ་དེ་རྒྱ་མི་གུང་ཁྲན་ལ་ངོ་སོ་ཡར་ཞུ་མ་ཐུབ། མར་སྙོབ་མ་ཐུབ། རྒྱ་མི་གུང་ཁྲན་གྱི་ངོ་སོ་བོད་རྒྱ་ཐོག་ལ་སྐད་ཆ་བཤད་དགོས་པ་རིམ་པས་ཡོང་གི་རེད། རང་བཙན་བཤད་དུ་འགྲིག་གི་རེད། རང་བཙན་མི་དགོས་དང་དམག་གྲ་སྒྲིག་བྱེད་ཟེར་ན་འགྲིག་གི་ཡོད་རེད། ད་ཚོ་ཡུ་ཁུ་རེན་གྱི་དམག་རྒྱ་དམག་མང་པོ་གསར་འཛུགས་བྱེད་ཀྱི་ཡོད་རེད། བྱེད་ཐུབ་ཀྱི་འདུག་ཟེར་ན་རྒྱ་མི་ཚོ་ཞེ་ས་ཡོད་རེད། བོད་ས་སྟོང་པ་ལུས་ཡོད་མ་རེད། བོད་ནང་མི་སེམས་ཤུགས་ཅན་མང་པོ་ཡོད་རེད། ཁྱེད་རང་ཚོ་འགོ་ཁྲིད་ནས་རང་བཙན་ཚོགས་པ་གི་འགོ་ཁྲིད་ནས་བྱས་ཟེར་ན་བོད་ནང་རང་སྲོག་བློས་གཏོང་བྱེད་མཁན་མང་པོ་ཡོད་རེད། དེ་ང་ཡིད་ཆེས་ཡོད། བོད་ནང་གི་མི་དེ་དག་དུས་སུ་མ་དགོས་པ། སྐྱབས་མགོན་རིན་པོ་ཆེ་གི་འཛམ་བུ་གླིང་འདི་ལ་ཀུན་ཏུ་མཐུན་པ་ཞི་བ་དང་། བདེན་པ། དྲང་བདེན། ཅིག་འཛམ་བུ་གླིང་ཀུན་དེ་ཞི་བདེ་ཅིག་ལ་ཕེབས་པ་གི་སངས་རྒྱས་ཀྱི་གནང་དུ་ཤོར། དེའི་ཁང་ལ་ངོ་སོ་མཉམ་དུ་ལ་ཉི་མ་མེ་དྲོད་ཆར་པ་ཆུ་དྲོད་འགྲོ་དགོས་རེད་མི། དེའི་ལྷག་སུ་མི་སུ་གང་གིས་བྱེད་ཐུབ་གི་མ་རེད་དང་། འོ་དེ་འདྲ་ཡིན་ཙང་དེ་ད་གཟོད་ངོ་སོ་དབུ་མའི་ལམ་གྱི་ཐོག་ལ་ཨ་རི་གཞུང་གིས་རོགས་པ་ཅིག་བྱེད་འདོད་ཞུ་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྡིངས་ཆ་ཁག་ལ་ངོ་སོ་བོད་ཀྱི་གནས་ཚུལ་དེ་གསལ་གསལ་འགྲོ་གི་ཡོད་རེད། དེ་རེད། མ་ཟད་ངོ་སོ་ད་རེས་དང་བླངས་མི་མང་གི་རྒན་གོག་གསུམ་གྱི་ལག་པ་དེ་གཞི་རིམ་མི་མང་ནས་ལོགས་སུ་ཐོན་པ་མ་རེད་དང་ཟེར། དེ་གཞི་རིམ་མི་མང་མི་མགོ་500 600 སྟོང་ཕྲག་ཡོད་ན་རེད། རྣམ་པ་ཚོ་ཚང་མ་ལ་རྒྱལ་པོ་གི་བློ་ཡིད་གཉིས་དྲངས་ནས་དཀོན་མཆོག་གསུམ་དཔང་དུ་བཙུགས་ནས་བཤད་ཀྱི་ཡོད་ཞུ་ཡ་ཡིན། ཡིད་ཆེས་ན་དེ་རེད། ད་མ་ཆེས་ན་སངས་རྒྱས་སྐུ་ཞབས་བློན་པོ་རྒྱ་བསྟན་འཛིན་རྒྱ་མཚོ་གི་གསུང་བཤད་མ་དེ་ཨ་མཆོག་ཉན་གི་ཡོད་མ་རེད་བ། འོ་དེ་རེད། དེ་མ་གཏོགས་ད་ང་རང་ཚོ་གཅིག་གིས་གཅིག་ལ་ཡིད་ཆེས་བྱེད། ཉི་མ་མེ་དྲོད་ཆར་པ་ཆུ་དྲོད་དེ་བྱས་པ་བྱས་ན་སྤྱི་ཚོགས་དེ་བརྟན་ལྷིང་དང་རྩ་འཛུགས་དེ་ཚང་མ་གི་སྐྱོང་ཡག་གི་དུས་ཚོད་སླེབས་བསྡད་ཡོད་རེད། དེ་མ་བྱུང་ན་ཨ་གནས་ཆུང་དགྲ་ལྷ་ཆེན་པོ་གི་བཀའ་བློན་ནང་ལ་ག་ཕེབས་ཤག་མུན་པ་གླིང་ལ་འགྲོ་ཡ་ཅི་རེད། ད་ད་ལྟ་ཚེ་བརྟན་ཕུན་ཚོགས་ཀྱི་ཚོགས་པ་ནང་ལ་བཤད་ན་འགྲིག་གི་རེད། ཕྱི་ལ་བཤད་མི་ཆོག་ཁོ་དྲ་རྒྱ་ནང་བཤད་པ་དོན་དག་འགྲོ་གི་མ་རེད་བསམ་གི། དེ་འདྲ་ཡིན་ཟེར་ན་ཚོགས་པ་ནང་ལ་བཤད་ཡ་རེད་མ་ཟེར། ད་ཨོ་རི་ས་གཞིས་ཆགས་ལ་ག་རེ་བྱས་ནས་ཁྱོད་བཤད་པ་ཡིན། བཀྲ་ཤིས་དབང་འདུས་གཞིས་ཆགས་ནང་གཞི་རིམ་མི་མང་ཐོག་མ་བཙུགས་མཁན་རེད་ད། དྲང་བདེན་ལགས་ཀྱིས་པེ་ཤག་སྒོར་མོ་ཁྲི་གཅིག་སྤྲད་ན་གང་ཡང་མ་རེད། སྒོར་མོ་ཁྲི་གཅིག་ད་སྐད་ཆ་མང་པོ་བཤད་ཀྱི་འདུག་ཟེར་ན་ཡིན་སྲིད་པ་རེད། རྒད་པོ་རུ་བཙུགས་ཤ་ལེན་འདྲ་གཞོན་ནུ་རེད་ད། ད་ལྟ་གནང་ཕྱོགས་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་བཀའ་ཞིག་བགྲོས་པ་མཆོད་པ་ཅིག་ཕུལ་མཁན་ཅིག་རེད། དེ་ཀྱང་དེ་ང་བཀྲ་ཤིས་དབང་འདུས་ལ་རྒྱབ་སྐྱོར་བྱེད་དགོས་ཡ། བཀྲ་ཤིས་དབང་འདུས་ངོ་གཉིས་ཤ་ཉེ་ཡ་དང་གྲོགས་མཐུན་པ་དེ་འདྲའི་སྔོན་ལ་གང་ཡང་མ་ཡིན། ད་ལྟ་ང་རང་ཚོ་སྐྱིད་སྡུག་ལེགས་ཉེས་གཅིག་ཡིན་ཙང་མཉམ་རུབ་བྱས་ནས་ད་ལྟ་ང་ཚོ་གི་ལས་དོན་དེ་སྤེལ་དགོས་ཡོད་རེད། དེ་ཁྱེད་རང་ཚེ་བརྟན་ཕུན་ཚོགས་ལགས་ཀྱི་ཐུགས་ལ་བཞག་ང་ཚོ་ད་ལྟ་ཁྲིམས་ཞིབ་ཁང་གཏོགས་ཡོད་མ་རེད། ཁྲིམས་ཞིབ་ཁང་ཁྲིམས་དཔོན་སོང་དེ་ཡང་དག་པ་ཁྱོད་རང་གི་རེད་ཟེར་གི་རེད། ཡང་དག་པ་ང་ཚོ་ངོས་འཛིན་བྱས་ཡོད་རེད། ཁྲིམས་དྲུང་ལ་ངོས་འཛིན་བྱས་ཡོད་རེད། ལུགས་དང་མཐུན་པ། ཁྲིམས་དང་མཐུན་པ། ཡིན་ལུགས་སྤྱི་བཟང་དང་མཐུན་པ། གཏུག་བཤེར་གྱི་ཁྲིམས་བཤེར་གང་ལ་འགལ་བ་དེ་ཁོ་རང་ཚོ་གི་འགལ་བྱས་ཚེ་ང་ཚོ་འགལ་བའི་ཆ་ལ་བསྡད། ང་ཚོ་ངན་པ་སླར་གསོ་གི་ནང་གི་ཁྲིམས་ཁང་སྒོ་ལ་ཤོག་གུ་དམར་པོ་གི་ཡི་གེ་བཞག་འདྲ་མི་འདྲ་བྱས་སོང་བ་དེ་ཚོ་ལ་ཁྱོད་རང་ག་རེ་བཤད་ཡ་ཡོད་པ། ལན་ག་རེ་རྒྱག་ཡ་ཡོད་པ། ང་ཚོ་གཏུག་ས་ཡོད་རེད། ད་ད་ལྟ་མུ་མཐུད་ནས་གཏུག་གི་རེད། བྱེད་གི་རེད། ཁྱོད་རང་བློ་བདེ་པོ་བྱེད། ཁྱོད་རང་ལ་གང་ཡང་ང་ཚོ་གིས་བསྙད་བཀོ་བྱེད་གི་མ་རེད། ཁྱོད་རང་འགོ་ཁྲིད་ནས་འགྲོ་བསྡད་ན་ཡག་པོ་རེད། ད་ཁྱེད་རང་བོད་མི་10་གི་མགོ་ལ་བསྡད་ཡག་གི་ཁྱེད་རང་གི་བྱེད་སྟངས་དེ་ལ་ཁྱེད་རང་ལ་ཐོབ་ཐང་མི་འདུག་ཟེར་ནས་ངས་རྒད་པོ་འཇམ་དབྱངས་བསྟན་འཛིན་གྱིས་དེ་རིང་གསལ་བསྒྲགས་བྱེད་ཡག་དེ་ཡིན། དེ་ནང་བཞིན་གྲགས་ལྡན་ལགས། གྲགས་ལྡན་ལགས་ཀྱིས་ད་པེ་ཤག་བཏང་ཡོད་ན་རེད། ག་རེ་བྱས་ཡོད་ན་དཀའ་ངལ་བརྒྱབ་ཡོད། རིན་པ་བརྒྱབ་ཡོད་ཟེར་དུས། ད་གྲགས་ལྡན་ལགས་དཀའ་ངལ་བརྒྱབ་ཡོད་ཟེར་ན་ཁྱེད་རང་གིས་གནང་བཞག་མི་ཐུབ་དུས་ཚང་མ་གིས་བཀའ་དྲིན་ཆེ་ཞུ་དགོས་པ་རེད། དེ་ལ་སུ་གཅིག་གིས་དམའ་འབེབས་ཐོག་ཚད་བཏང་གི་ཡོད་མ་རེད། ཁྱེད་རང་དཔེ་ར་འབབ་པ་ནང་བཞིན་བྱས་ནས་འབབ་ཡོང་གི་འདུག་བ། ཨ་ནི་ངས་དྲང་པོ་བཤད་དགོས། དེ་ད་སོང་དེ་ཡོད་བ། རྒན་ཡང་ལོ་ལགས། ང་ཚོ་གཞི་རིམ་མི་མང་མིན་གསུང་གི་འདུག་ད། སྔོན་མ་ངས་རྒན་ཡང་ལོ་ལགས་ལ་ཁྱེད་རང་གི་གནང་སྟངས་དེ་ཚོ་འགྲིག་གི་མི་འདུག་དེ་ཟེར་ཏེ། འོ་ཡིན་འཇམ་དབྱངས། ང་དེ་ཡིན། ང་གཞི་རིམ་མི་མང་མ་རེད། ད་གྲགས་ལྡན་ལགས་ཀྱི་འདི་ནང་ཡོང་རོགས་བྱེད་ཟེར་ནས་ང་དེ་ཁྱེད་རང་ཚོ་ལ་ཡི་གེ་བཟོ་ཡ་དོ་ཡིན་ཟེར་ནས་ཁ་ཤོར་སོང་བ། དེ་ག་ནང་བཞིན་སྐྲ་རིང་པོ་ཅིག་ཡོད་བ། སྔོན་མ། བུད་མེད་མཛེས་མ་གི་ཅིག་བྱེད་ཀྱི་ཡོད་ཟེར་དུས་སང་ག་པར་ཡོད་རེད། ཀ་ལི་ཕོར་ནི་ཨོ་ཧ་ཡོ་ཡིན་ན་རྒྱུས་སུ་ལ་ཡོད་རེད། དངོས་གནས་བཤད་ན་མི་དེ་ཚོ་ང་ཚོ་བརླག་དགོས་ཡ་ཡོད་མ་རེད། ང་ཚོ་གཞི་རིམ་མི་མང་ནང་ཤེས་པ་ཡོན་ཏན་ཡོད་མཁན་གྲངས་ལས་འདས་པ་འདུག་བ། དེ་ཚོ་ལ་འགོ་ཁྲིད་མ་བྱས་པ་བྱས་དེ་ཚོ་ཁྲིད་ཡོང་ནས་རྩོད་པ་དེ་ཚོ་ནོར་བ་རེད་ཞུ་ཡ་ཡིན། ད་དེ་རིང་ངས་ཁོ་གི་མིང་ཕུལ་གི་མེད། ཐེངས་མང་པོ་ཅིག་དྲ་རྒྱ་ཐོག་བཤད་ཀྱི་སོང་། ཁ་བདེ་པོ་བཤད་གི་ཕན་གི་ཡོད་མ་རེད། ལག་ལེན་ལ་ཁ་ཐོག་པ་བཤད་དགོས་རེད། འོ་དེ་འདྲ་ཡིན་ཙང་དེ་རིང་ཆུ་མི་བཟོད་ཁ་མེད་རྐུན་མ་གི་ནམ་བུ་དང་བ་མི་རྒྱུ་ཁ་མེད་འདྲེ་གི་འགྲམ་ལྕག་བྱས་ཏེ་མ་འོངས་པ་གི་ཐོག་སུ་ལ་ཨ་ནི་གཞི་རིམ་མི་མང་གི་ཆེ་ཕྲ་ཆུང་གསུམ་ཆུ་སྲིན་མེད་ཀྱི་པེ་ཤག་གི་རྩ་དོན་སྒྲུབ་ཡག་གི་ཆེད་དུ་གནང་བཞག་མི་དེ་དུ་རྩིས་ཁྲ་གསར་པ་དགོས་རེད། དེ་ཁ་ཤས་བཏང་བཞག་ཡིན། ཉིན་ཤས་བཏང་བཞག་ཡིན་ཟེར་ན་འགྲིག་གི་མ་རེད། དེ་གཞི་རིམ་མི་མང་ནང་ལ་འཛུལ་བཞག་མཁན་དེ་ཚོ་ལྷག་བསམ་ཅན་ཚང་མ་འཛུལ་དུ་ཡོད་རེད། དབུ་མའི་ལམ་གྱི་འགོ་ཁྲིད་འཛུལ་དུ་ཡོད་རེད། དེ་ཚོ་སྐད་ཆ་མང་པོ་འདུག་ཟེར་ནས་སྤུས་བཞག་མི་དེ་དུ་འགྲིག་གི་ཡོད་མ་རེད། དེ་ང་ཚོ་འགྲོ་བ་མི་ཅིག་ཡིན་ཙང་དེ་ཁ་ཤས་སྐད་ཆ་མང་པོ་བཤད་གི་རེད། ཁ་ཤས་སྐད་ཆ་ཉུང་ཉུང་བཤད་གི་རེད། ཁོ་སྤྱི་ཚོགས་དེ་ལ་གནོད་པ་བྱས་སོང་ན་ཁྱེད་རང་འདི་གནོད་གི་འདུག་ད་དེ་ཟེར་ལེགས་བཅོས་གཏོང་གི་འདུག་ཟེར་ལེགས་པའི་ཉེན་འགོག་བྱེད་གི་མ། སྤུས་ཡག་ཟེར་མཁན་དེ་ད་ཁྱེད་རང་ཚོ་མ་གཏོགས་སུ་གང་བྱུང་མ་སོང་། ང་སྤུས་པ་འདི་ན་ག་གེ་ཁྱད་པར་མེད་ད། ངས་གཞི་རིམ་མི་མང་ལ་རྒྱན་ཆགས་དུ་ཡོད་མི་སྲིད། གཞི་རིམ་མི་མང་གནོད་ཀྱི་མེད། སྤོ་ལོ་མཐོང་ལྡན་ལ་ག་ཚད་ཐོན་ཡིན། ཆར་པ་ཉི་མ་ག་ཚད་བྱས་ཟེར་ན་དེ་གི་འགོ་ཁྲིད་རོགས་བྱེད་ཟེར་དྲང་བདེན་ལགས་ཟེར་དུ་ངས་དང་ཕུན་དབང་བྱང་ཆུབ་གཉིས་ཀྱི་འགོ་ཁྲིད་ནས་ཚོང་འགོ་བྱས་སོ། རྣམ་པ་ཚོ་དུག་ས་ཚང་མ་རྒྱས་ནས་ད་ཆ་ཡང་གཞི་རིམ་མི་མང་ནང་ནས་རྒན་གོག་ཁ་ཤས་ཀྱིས་ཅིག་ལས་འགུལ་སྤེལ་ཡོང་ཚར་དེ་དེ་ལས་མི་རིགས་ཕྲག་དོག་བྱས་ན་དེ་ངོ་ཚ་པོ་རེད། ད་གཞི་རིམ་མི་མང་གི་རྒྱན་ཆགས་དུ་ཡོད་དང་། ད་ལྟ་དངོས་གནས་བཤད་ན་འགོ་ཁྲིད་རྒྱུན་ལས་ཚང་མ་གི་ང་ཚོ་ལ་བཀའ་དྲིན་ཆེ། ཁྱོད་ཚོ་རྒན་གོག་ཚོ་གི་རྣམ་པ་དེ་བཀའ་དྲིན་ཆེ་ཟེར་ལབ་དགོས་ཡ་ཁྱེད་ཚོ་ལབ་མི་དགོས་དོ། ཚོགས་པ་ནང་ཚུད་ལོགས་སུ་ཀ་དོན་ཡག་གི་ཁྱེད་རང་ཚོ་གི་བྱེད་གི་འདུག་ངན་པ་སླར་གསོ་གི་བྱེད་གི་མི་འདུག་ད། རྒྱ་མི་གུང་ཁྲན་གིས་བྱེད་ཐུབ་གི་མ་རེད། དོལ་རྒྱལ་ཚོགས་པ་གིས་བྱེད་ཐུབ་གི་མ་རེད། ང་ཚོ་མི་དེ་ཚོ་ལ་ཁོ་ཚོ་གི་བཅུད་ཐེབས་གང་ཡང་ཡོད་མ་རེད། ལས་བཅུད་གང་ཡང་གཏོང་ཐུབ་གི་མ་རེད། ཀླད་པ་དེ་གཅིག་ལ་བསྡད་ནས་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་བཀའ་བཞིན་སྒྲུབ་པའི་མཆོད་པ་རབ་བརྙེས་ནས། ཀུན་བཟང་སྐྱེས་མཆོག་རྒྱ་མཚོ་མཐར་སོན་ཤོག་རྨད་བྱུང་སྲིད་ཀྱི་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཤོག་ཟེར་ནས་འོ་དེ་ག་བསྡད་གི་རེད། དེ་འདྲ་ཡིན་ཙང་དེ་ད་རིང་སྙིང་རྗེ་བཀྲ་ཤིས་དབང་འདུས་ལ་མི་ན་གར་ཚ་མོ་དེ་པ་དེ་བྱེད་ཆགས་དེ་ཚོ་ལ་ཁོག་པ་སྦྱངས་ནས་ཚོགས་པ་ནང་སྤེལ་ཡ་དེ་ཚོ་སོགས་ཀྱང་དཔེ་ནག་ཉེས་ཆེན་པོ་རེད་ད། མི་གཅིག་ཡིན་ཟེར་ན་ཡར་ཚུར་འགྲོ་དགོས་རེད། མི་ཡག་པོ་དེ་འདྲས། བཤད་ཐུབ་མཁན་དེ་འདྲས། ལྷག་བསམ་ཡོང་མཁན་དེ་འདྲས་ཉུང་ཉུང་རེད་འདུག་བ། འོ་དེ་ཡིན་ཙང་དེ་དེ་རིང་ངས་སྐུ་ཞབས་ཚེ་བརྟན་ཕུན་ཚོགས་སྙིང་ལ་ཚེར་མ་སོང་ན་གང་ཡང་ཞུ་ཡ་མེད་ཞུ་ཡ་ཡིན། ངས་ཞུ་ཡ་དེ་དྲང་བདེན་ཞུ་ཡ་ཡིན། གཞི་རིམ་མི་མང་སྐོམ་གི་ཐོག་སུ་ལ་ང་འགྲོ་ནས་བཤད་དགོས་ཡ་རྒྱུ་མཚན་བསྡད་མེད། ཁྱེད་རང་རང་ཉིད་ཀྱིས་བཤད་པ་དེ་རང་ཉིད་དེ་ངས་མནའ་ཡོད་ས་འབུ་བཙུགས་པ་རེད། ཨ་ནི་ཚེ་རིང་སྲི་ཐར་གྱིས་ལས་ཉིན་ག་རེ་བཤད་ཡོད་པ་དེ་ཚེ་རིང་སྲི་ཐར་ལ་ཞུ་ཡ་རེད་མི་དེ་ཚོགས་པ་དང་རྒྱུན་ལས་ཁག་ཚོ་ལ་ག་ཞུ་དགོས་ཡ་མེད་ཞུ་ཡ་ཡིན། ཨ་ནི་མ་འོངས་པ་ལ་ཚོགས་པ་དེ་ཡག་པོ་ཅིག་ཡོང་བ་གི་ཚང་མ་གི་བསམ་མནོ་གཏོང་རོགས་ཞེས་ཞུ་ཡ་ཡིན། ཨ་ནི་ང་ཚོ་མ་འོངས་པ་གི་ལས་ཀ་ཐོག་སུ་ལ་ཡིན་ན་ང་ཚོ་དྲང་བདེན་དང་བླངས་མི་མང་ལས་འགུལ་ཚོགས་པ་དེ་བསྡད་ཡོད་རེད། མཉམ་གནས་རེད་མི་སྲིད་དེ་ཟུར་དེ་ཁ་ལ་མ་རེད་ཞུ་ནས། དེ་རིང་ངས་གཞི་རིམ་མི་མང་རྒན་གོག་ཚོ་དང་ཚོགས་པ་ནང་ལ་བསམ་ཡོད་མང་པོ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་རེད། ང་ཚོ་གཅིག་རེད་དང་མ་སོང་གཉིས་མ་རེད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། དེ་རིང་ཞུ་མཚམས་དེ་འདྲའི་ཅིག་ཞུ་གི་ཡིན།